བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་26་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་23་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཟའ་འཁོར་འདིའི་ནང་དུ་ཁེ་ན་ཌ་བེལ་ཝིལ་ཊོ་རོན་ཊོ་དུ་གནས་སྡོད་བོད་མི་རྣམས་དང་ཊོ་རོན་ཊོར་གནས་སྡོད་བོད་མི་སོ་སོར་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་17་ཉིན་མོར་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེ་བེལ་ཝིལ་དུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་བེལ་ཝིལ་ཊོ་རོན་ཊོ་དུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ད་ལྟའི་ཚགས་ཚུད་ལྡན་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་ཉིད་ཆགས་ཡོད་སྐོར་གསུངས་ཤིང་། རང་རིགས་གཞོན་སྐྱེས་རྣམ་པས་མགོན་པོ་གང་ཉིད་ཀྱི་བཀའ་སློབ་ལ་གསན་འཇོག་དང་། ཉེ་ལམ་གསར་དུ་འདོན་སྤེལ་གནང་བའི་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ཕྱག་དེབ་ལ་ལྟ་ཀློག་དགོས་པའི་ཞབས་སྐུལ་གནང་བ་དང་སྦྲགས། ཕྱག་དེབ་འདིའི་བརྒྱུད་མགོན་པོ་གང་ཉིད་ཀྱི་ཐུགས་དགོངས་དང་། བོད་རྒྱའི་དཀའ་རྙོག་སྐོར་གྱི་གནས་སྟངས་ཤེས་རྟོགས་ཐུབ་རྒྱུར་ཁེ་ཕན་ཡོད་པར་འགྲེལ་བརྗོད་གནང་འདུག། རྩ་བའི་ས་གནས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། ཕྱོགས་མཚུངས་ཕྱི་ཚེས་18་ཉིན་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་ཡོད་པའི་གངས་ལྗོངས་ཆོས་ལྡན་གླིང་ཚོགས་ཁང་ནང་དུ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན། འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་དབུས་སའི་གཉིས་ཀྱི་ལས་རིམ་ཁག་གི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་ཞིང་། རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་འབྲེལ། ཆོས་དད་མེད་མཁན་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱས་པའི་གནད་དོན་གསུམ་པོ་དེ་རེ་རེ་བཞིན་ཐེར་འདོན་གནང་ཡོད་པ་རེད། ད་རྒྱ་ནག་གཞུང་གི་དོན་ཚན་གསུམ་འདྲ་བོ་ཅིག་རེད། གཅིག་དེ་ཡང་སྲིད་ཀྱི་རྩད་གཅོད་དེ་རྒྱ་ནག་དང་བོད་ནང་ལོགས་ལ་བྱེད་ཀྱི་ཡིན་ཟེར་ནས་ཁོ་ཚོས་དེ་བཤད་ཀྱི་ཡོད། ད་བོད་ཀྱི་ཕྱི་ལ་ཡང་སྐུ་མདུན་འཁྲུངས་ཡ་མེད་པའི་བཟོ་འདྲ་ཞིག། དེའི་ལན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I will be born in a free world གསུངས་འདུག། རང་དབང་ཡོད་པའི་ལུང་པ་ཅིག་ནང་ལ་ཡང་འཁྲུངས་ཀྱི་ཡིན་ཟེར་ནས་སྔོན་མ་དམིགས་བསལ་ཚོགས་ཆེན་ཅིག་ལ་བཀའ་གནང་ཡོད་རེད། ང་བོད་ལ་འགྲོ་ཡ་གོ་སྐབས་བྱུང་བ་ཡིན་ན་འགྲོ་གི་ཡིན། ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ད། རྒྱུ་མཚན་དེ་རང་དབང་མེད་པ་ཟེར་ནས་འདི་བཀའ་གནང་གི་ཡོད་རེད། གཉིས་པ་དེ་རྒྱ་ནག་གཞུང་གིས་གསེར་བུམ་དཀྲུག་དགོས་ཀྱི་ཡོད་ཟེར་བ་ད་ཡང་སྲིད་རྩད་གཅོད་བྱས་ལ། གསེར་བུམ་མ་དཀྲུག་སྔོན་ནས་རྒྱལ་བ་སྐུ་ཕྲེང་བདུན་བརྒྱད་བྱུང་ཚར་ད་ཟེར་ནས་ངས་ལབ་ཀྱི་ཡོད། རེད་བ། དེ་ཁོ་གསེར་བུམ་དེ་རང་བཞིན་གྱིས་ཨ་ནི་རྒྱལ་བའི་ཡང་སྲིད་དང་བླ་མ་ཆེན་པོ་ཚོའི་སྐུའི་ཡང་སྲིད་རྩད་གཅོད་བྱས་ལ་ཡ་ཨ་ནི་མེད་ན་མེད་ཐབས་དེ་ནི་རྩ་བ་ཉིད་ནས་ཆགས་མེད་པ་ལོ་རྒྱུས་ཀྱི་ཐོག་ནས་ཆགས་ཀྱི་ཡོད་མ་རེད། གསུམ་པ་དེ་ཨ་ནི་རྒྱལ་ཁབ་ཀྱི་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་བཤད་ཀྱི་ཡོད་རེད། ད་རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་རྩད་གཅོད་བྱེད་ཡ་དང་ཨ་ནི་དེ་ལ་ཡ་ཅིག་མཐའ་མའི་བཀའ་འཁྲོལ་སྤྲད་ཀྱི་ཟེར་ཏེ་རྒྱུ་མཚན་དང་མི་ལྡན་པ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག། བྱས་ཙང་སྐུ་མདུན་བཀའ་སློབ་གནང་ཡ་ནང་ལོགས་ལ་ཡ་དངོས་གནས་དྲང་གནས་རྒྱ་ནག་གཞུང་གིས་ཨ་ནི་ཡང་སྲིད་རྩད་གཅོད་བྱེད་ཡ་དང་འདི་ཚོ་ལ་ཡ་དོ་སྣང་ཡོད་ན་དང་པོ་ནང་ཆོས་སྦྱང་དགོས་རེད། ནང་ཆོས་སྦྱངས་པའི་ཐོག་ནས་སྐྱེ་བ་སྔ་ཕྱི་ལ་ཁས་ལེན་དགོས་རེད་བ། སྐྱེ་བ་སྔ་ཕྱི་ལ་ཁས་ལེན་མེད་པའི་གི་ཡང་སྲིད་རྩད་གཅོད་བྱེད་ཡ་ལ་ཡ་ཐེ་བྱུས་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཧམ་པ་ཆེ་དྲགས་པ་རེད་བ། འདུག་བཞིན་རེད། ཨ་ནི་སྐུ་མདུན་གྱི་ཞལ་ཤོབ་དང་མཉམ་དུ་དངོས་གནས་དྲང་གནས་ཀྱི་རྒྱ་ནག་གཞུང་གི་ཡང་སྲིད་རྩད་གཅོད་བྱེད་ཡ་ལ་ཡ་འདོད་པ་ཡོད་ན། དང་པོ་མའོ་ཙེ་ཏུང་གི་ཡང་སྲིད་འཚོལ་ན། ཡང་ཉིན་དེ་རང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭར་ཆེད་ཕེབས་ཀྱིས་དགེ་ལས་སློབ་ཕྲུག་དང་ཕ་མ་རྣམས་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གནད་འགག་སྐོར་ལ་གསུང་བཤད་གནང་ཡོད་པ་རེད། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བར་དེ་སི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིཕ་ཝི་ར་ནི་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཡོན་བེ་ཀར་མཆོག་བཅས་དང་མཇལ་འཕྲད་གནང་ཡོད་ལ། མོན་ཊི་རེལ་གྲོང་ཁྱེར་དུ་བྷ་ལོག་ཀུ་བ་ཀུ་ཝ་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་ཧྥ་རན་ཀོ་བྷ་ལན་ཅེ་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ལེག་སིས་བྷུ་རུ་ནེ་ལི་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་དང་ཁེ་ན་ཌ་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་སོ་སོའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ལྷན་བཅར་ཡོད་པ་རེད། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཟླ་4་པའི་ཟླ་མཇུག་ནས་བདུན་ཕྲག་གཉིས་ཙམ་གྱི་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་རོགས་དངུལ་བསྐྱར་གསོ་དང་གཞུང་འཛིན་གསར་པར་འབྲེལ་ལམ་དང་ནང་བཞིན་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མཐོ་རིམ་ལས་བྱེད་པ་ཁག་ཅིག་དང་མཇལ་འཕྲད་སོགས་གནང་ཡོད་པ་རེད། ཡང་སྤྱི་ཟླ་5་པའི་ཚེས་17་ཉིན་མོ་དེ་བཞིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་ཧྲིལ་པོ་འཁོར་བའི་ཉིན་མོ་ཞིག་ཡིན་པ་དང་། ཉིན་མོ་དེར་བོད་མི་གཙོ་བོར་གྱུར་བའི་བོད་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་རེ་སྐུལ་གནང་ཡོད་པ་རེད། དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་གིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་པ་དང་། ངོས་འཛིན་མཛད་ནས་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་ལྷན་རྒྱས་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས། ད་ཆ་ལོ་ངོ་30་ལྷག་འགྲོ་བཞིན་ཡོད་སྐོར་གསུངས་པ་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་ལ། བོད་མིའི་ཆོས་དད་རང་དབང་ཐོག་ལ་དྲག་གནོན་མཚམས་འཇོག་དགོས་པའི་ནན་སྐུལ་གནང་འདུག། ཕྱོགས་མཚུངས་ཡུ་རོབ་མཐུན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་ཨ་ནོར་ཨེལ་ཨ་ནོ་ནི་མཆོག་གིས་སྤྱི་ཚོགས་དྲ་ལམ་X་བརྒྱུད་ཡོངས་ཁྱབ་གནང་བའི་ནང་། མི་ལོ་30་སྔོན་ལ་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཙན་ཁྲིད་བྱས་པ་དང་། དུས་དེ་ནས་བཟུང་རིན་པོ་ཆེ་མཆོག་གར་ཡོད་ཀྱི་གནས་སྟངས་ཁ་གསལ་མེད་པར་གྱུར་ཡོད་སྐོར་གསུངས་ཏེ། རིན་པོ་ཆེ་མཆོག་གི་བདེ་ཐང་ཐད་ལ་ཐུགས་འཚབ་གནང་འདུག། ཕྱོགས་མཚུངས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་རིས་མཆོག་དང་། ཚོགས་མི་ལྕམ་སྐུ་ཇེན་ཤ་ཧིན་མཆོག་རྣམ་གཉིས་དང་། འཇར་མ་ནི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཁལ་བྷི་རན་མཆོག། འཇར་མ་ནི་གཞུང་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཧྥ་རན་ཁི་ཤོ་བི་མཆོག། ཨི་ཊ་ལི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་དྲི་ཡ་ཏི་པྲ་མོ་མཆོག། སུད་སི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་རྣམ་པ་བཅས་སོ་སོ་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། རིན་པོ་ཆེ་མཆོག་གར་ཡོད་ཀྱི་གནས་སྟངས་ཁ་གསལ་བཟོ་དགོས་པའི་ནན་བརྗོད་གནང་ཡོད་པ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་དུས་ཚིགས་འདི་དང་བསྟུན་བྱས་ཡང་། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་གྲངས་བདུན་ནས་དྲི་བ་གསུམ་ཅན་གྱི་ཡིག་འབྲེལ་ཞིག་ཡུ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལྷན་ཁང་གི་གཙོ་འཛིན་ལྕམ་སྐུ་ཀ་ཡ་ཀ་ལཱས་མཆོག་ལ་ཕུལ་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་སྤྱི་ཟླ་4་པའི་ཚེས་25་ནས་སྤྱི་ཟླ་5་པའི་ཚེས་17་བར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་30་འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུའི་ཟླ་གཅིག་གི་གོ་རྟོགས་ལས་རིམ་ཡོད་པའི་ཁོངས། ཕྱི་ཚེས་17་ཉིན་མོར་རྡ་སྟེང་བོད་ཁྱིམ་དུ་རྡ་ས་ཉེ་འཁོར་གྱི་བོད་སློབ་ནང་ཁུལ་ངག་རྩལ་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། བོད་སློབ་ནང་ཁུལ་ངག་རྩལ་གྱི་ལས་རིམ་འདིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་གདན་ས་བཀྲ་ཤིས་ལྷུན་པོའི་སྐུ་ཚབ་དགེ་བཤེས་ལྷ་རམས་པ་བསྟན་འཛིན་རྡོ་རྗེ་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས། བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་དང་། ཤེས་ཡོན་འགན་འཛིན་ངག་དབང་ལྷ་མོ་ལགས། རྡ་སྟེང་བོད་ཁྱིམ་གྱི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས། སློབ་སྤྱི་བསྟན་འཛིན་ཆོས་སྐྱིད་ལགས་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བའི་སྐོར་ལ་གསུངས་ཤིང་། བོད་མི་རྣམས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དེ་ཞུ་གཏུག་མུ་མཐུད་གནང་གལ་ཆེ་བའི་སྐོར་ལ་ལམ་སྟོན་གནང་སྟེ། རང་རེའི་གཞོན་སྐྱེས་རྣམ་པས་བདེན་པའི་འཐབ་རྩོད་དང་དྲང་བདེན། བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་སྲུང་སྐྱོབ་ཀྱི་ཆོད་སེམས་མ་དོར་བར་འབད་འབུངས་རྒྱུན་མཐུད་གནང་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བཞུགས་སྒར་དུ་ཕེབས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་དང་ཧིན་རྡུའི་ཆོས་ལུགས་ཀྱི་མཐོ་རིམ་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་མོར་བཞུགས་སྒར་དུ་ཕེབས་པའི་སྐུ་ཚབ་ཚོགས་ཆུང་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་གྲུབ་མཚམས། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་གནང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་པའི་ཆོས་རིག་ལས་ཁུངས་ཀྱི་དྲུང་པ་ཀུན་དགའ་རྒྱལ་མཚན་ལགས་རྣམ་གཉིས་ནས་ཕེབས་བསུའི་མཇལ་འཕྲད་གནང་འདུག། སྐུ་ཚབ་ཚོགས་ཆུང་འདིའི་ནང་ལ་ཧིན་རྡུའི་ཝེ་དཱན་ཏ་ལྟ་གྲུབ་དང་སྒོམ་ཉམས་ལེན། སྤྱི་ཚོགས་ཞབས་ཞུ་ཐད་ལ་སློབ་ཁྲིད་གནང་མཁན་དང་། ཝཱ་ས་བི་པི་ཏམ་ལྟེ་གནས་ཁང་གི་འགན་འཛིན་སྭ་མི་ས་ཅིན་ཏ་ནན་ད་ས་ར་སྭ་ཏི་ལགས་དང་། ཀེ་ལཱཤ་ཨ་ཤི་རམ་མ་ཧཱ་སམ་སི་ཐ་ན་ཐེབས་རྩའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཇ་ཡིན་དྲ་པུ་རི་སྭ་མི་ལགས་སོགས་ཡོད་པ་རེད་འདུག། བདུན་ཕྲག་འདིའི་ཕྱི་ཚེས་20་རེས་གཟའ་མིག་དམར་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པར་སྐོང་ཚོགས་གནང་བའི་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་པ་དེ་ལེགས་པར་མཇུག་སྒྲིལ་ཡོད་པ་དང་། མཇུག་བསྡོམས་མཛད་སྒོའི་ཐོག་ལ་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་ཀྱིས། བོད་མི་རྣམས་ལ་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོད་པ་དང་། ནང་པ་སངས་རྒྱས་པའི་ཆོས་འདི་བཞིན་བོད་ཀྱི་སྐད་ཡིག་ཐོག་ལ་ཆ་ལག་ཡོངས་སུ་རྫོགས་པ་ཡོད་ལ། བོད་ཀྱི་ནང་བསྟན་གྱི་ཆོས་འདི་ཡང་འཛམ་གླིང་འདིའི་ཐོག་སེམས་ཁམས་ཀྱི་སྨན་ལྟ་བུར་གྱུར་ཡོད་སྐོར་གསུངས་ཤིང་། སྐབས་བབ་བོད་ཀྱི་རིག་གཞུང་གི་ཡ་གྱལ་ལྷ་མོའི་སྒྱུ་རྩལ་འདི་ཉིད་དུས་རབས་14་པའི་ནང་ལ་དར་འཕེལ་བྱུང་བའི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པ་དང་། ལྷ་མོའི་སྒྱུ་རྩལ་ནི་ངག་གི་འགྱུར་ཁུག་དང་ལུས་ཀྱི་སྟངས་སྟབས། དེ་བཞིན་བརྗོད་བྱའི་ཆ་ནས་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་ཡོད་ཅེས་འགྲེལ་བརྗོད་གནང་སྟེ། ད་ལྟའི་བོད་མི་རིགས་ཀྱི་གནས་བབ་འདིའི་འོག་སེམས་ཤུགས་ནམ་ཡང་མ་ཆག་པར་བོད་མི་སྤྱི་བོ་གནམ་བསྟན་པ་ཡོངས་ནས་རང་མི་རིགས་ཀྱི་བསྟན་སྲིད་དང་རིག་གཞུང་སྲུང་སྐྱོབ་ཐད་ལ་འགན་འཁུར་ཆེ་བཞེས་དགོས་པའི་ལམ་སྟོན་གནང་ཡོད་པ་རེད། སེམས་ཤུགས་ཆག་དགོས་ཡ་ཅིག་ནམ་ཡང་ཡོད་མ་རེད། འཛམ་བུ་གླིང་ནང་རྒྱལ་ཁབ་ཡིན་ནའི་འདྲ། མི་རིགས་ཡིན་ནའི་འདྲ། སུ་འདྲ་རེད་འདྲ་ཞིག་ཡིན་ན་ཡང་དར་བའི་སྐབས་ཡོད་རེད་ལ། རྒུད་པའི་སྐབས་ཡོད་རེད། ཡིན་ན་ཡང་དར་བ་དེ་གཏན་དུ་དར་བ་ཅིག་མ་རེད། རྒུད་པ་དེ་གཏན་དུ་རྒུད་པ་ཅིག་མ་རེད། དེ་ཡིན་དུས་ང་ཚོའི་ད་ལྟའི་སྐབས་ཀྱི་ཅིག་གོད་ཆག་དང་རྒུད་པ་དེ་ཡང་གཏན་དུ་རྒུད་པ་ཅིག་རྩ་བ་ཡིན་ན་མ་རེད། དེ་ཡིན་དུས་ང་ཚོ་སེམས་ཤུགས་ནམ་ཡང་མ་ཆག་པའི་ཐོག་ནས་ང་ཚོ་ཚང་མས་གང་ལྟར་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་བོད་པ་ཡིན་པའི་འདུ་ཤེས་ཤིག་ཡོད་པ་ཡིན་ན། དངོས་གནས་དྲང་གནས་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་འགན་འཁྱེར་དགོས་ཡ་ཅིག་དེ་ཡང་འགན་འཁྲི་དེ་ཡང་དངོས་གནས་སོ་སོའི་ལས་ཀྱིས་སྤྲད་པའི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། སོ་སོའི་མི་རིགས་ཀྱི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཧུར་ཐག་གནང་རོགས་བྱེད། རྩ་བའི་ཞོ་སྟོན་གྱི་ཉིན་མཐའ་མའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་ནས་ལྷ་གཞུང་འགྲོ་བ་བཟང་མོ་གཟིགས་འབུལ་ཞུས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ཚོགས་སྐྱིད་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། ས་གནས་བོད་མི་མང་ཚོགས་བཅས་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་ལྷ་མོ་ཚོགས་པའི་སྐྱིད་སྡུག་ནང་ལ་ལོ་ངོ་20་ལྷག་སོང་བ་རྣམས་ལ་ཕྱག་འཁྱེར་དང་། ལྷ་མོ་ཚོགས་པ་ཁག་རྒྱུན་གནས་སྲ་བརྟན་ཐུབ་ཐབས་སུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་མ་དངུལ་རོགས་སྐྱོར་ཧིན་སྒོར་45000་རེ་ཕུལ་ཡོད་པ་རེད། འདི་ལོའི་ཞོ་སྟོན་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་གཙོས་པའི་ཨ་རི་དང་བལ་ཡུལ། རྒྱ་གར་བཅས་ནས་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་14་མཉམ་ཞུགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་ནས་བལ་ཡུལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་བྱུང་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་བལ་ཡུལ་ཡང་ལེ་ཤོད་དང་ཤར་ཁུམ་བདེ་ལེགས་གླིང་། ར་སུ་ཝ་དགེ་རྒྱས་གླིང་བཅས་ཀྱི་གཞུང་འབྲེལ་ལས་དོན་ཁག་ལེགས་པར་གྲུབ་སྟེ། ཕྱི་ཚེས་15་ནས་17་བར་བཅས་ཉིན་གྲངས་གསུམ་གྱི་རིང་བལ་ཡུལ་མཆོད་འཇོར་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་དགོན་སྡེ་ཁག་ལ་མཆོད་མཇལ་དང་། སློབ་གྲྭ་ཁག་ཏུ་གཟིགས་སྐོར། ས་གནས་མང་ཚོགས་ནང་ཐུག་འཕྲད་ཀྱིས་གསུང་བཤད་གནང་བ་དང་སྦྲགས། ཐེངས་འདིའི་བལ་ཡུལ་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཟིན་འདུག་སི་ཀོཊ་ལེན་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གཙོ་བོར་བྱས་པའི་བོད་མིའི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་འདུག་དེ་ཡང་གཟའ་འཁོར་འདིའི་ནང་དུ་སི་ཀོཊ་ལེན་གྱི་གྲོས་ཚོགས་འཚོགས་བཞིན་པའི་སྐབས་སུ། གྲོས་ཚོགས་འཐུས་མི་སྐུ་ཞབས་རོ་སི་གེར་མཆོག་གིས་སླེབས་ལ་ཉེ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་དང་བསྟུན། སི་ཀོཊ་ལེན་གཞུང་ངོས་ནས་ཡུལ་དེའི་ནང་གནས་འཁོད་ནང་པའི་སྤྱི་ཚོགས་དང་ལྷན་དུ་སྲུང་བརྩི་ཞུ་འཆར་ཡོད་མེད་བཀའ་འདྲི་ཞུས་པར། སི་ཀོཊ་ལེན་གྱི་བློན་ཆེན་ལྕམ་སྐུ་ཀོ་ཀོན་སི་ཊི་ཝར་ལགས་ཀྱིས་སི་ཀོཊ་ལེན་གཞུང་གི་ངོས་ནས་ཡུལ་དེའི་ནང་ཡོད་པའི་ནང་པ་ཐེ་བའི་ཆོས་ལུགས་ཡོངས་ལ་བརྩི་བཀུར་ཞུ་བཞིན་ཡོད་པ་ལྟར། འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་སྦྲགས། མགོན་པོ་གང་ཉིད་མཆོག་དང་སི་ཀོཊ་ལེན་ནང་གི་ནང་པའི་རྗེས་འབྲང་པ་ཚོས་སི་ཀོཊ་ལེན་ནང་དུ་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གྱི་ལས་དོན་ལ་ཡི་རང་བསྔགས་བརྗོད་ཞུས་འདུག། On behalf of the Scottish Government, I offer my warmest greetings and best wishes to the Dalai Lama and the Buddhist community in Scotland, acknowledging their role in promoting peace, compassion and cultural diversity throughout the country. ལྷག་པར་དུ་གྲོས་ཚོགས་འཐུས་མི་སྐུ་ཞབས་རོ་སི་གེར་མཆོག་གིས་ལོ་ངོ་30་སྔོན་ལ་རྒྱ་ནག་གཞུང་གིས་དགུང་གྲངས་6་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་འཛིན་བཟུང་བཙན་ཁྲིད་ཀྱིས་པཎ་ཆེན་རྫུན་མ་ཞིག་བསྐོ་བཞག་བྱས་ཡོད་པ་ལྟར། མ་འོངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐོག་ལ་ཡང་རྒྱ་ནག་གཞུང་གི་ངོས་ནས་དེ་ལྟ་བུའི་ངན་བྱུས་བསྐྱར་ལྡབ་བྱེད་སྲིད་པའི་ཐོག་ལ་བོད་མི་ཚོས་སེམས་འཚབ་བྱེད་བཞིན་ཡོད་པ་གསལ་སྟོན་གནང་བ་དང་སྦྲགས། བོད་ཀྱི་ནང་བསྟན་གྱི་ལམ་ལུགས་གཞིར་བཞག་ངོས་འཛིན་མཛད་པའི་མ་འོངས་སྐུ་ཡི་ཡང་སྲིད་དེ་ཁོ་ནར་ངོས་འཛིན་གནང་རྒྱུ་ཡིན་མིན་དེ་སི་ཀོཊ་ལེན་གཞུང་གི་བཞེངས་ཕྱོགས་གང་ཡིན་བཀའ་འདྲི་ཞུས་འདུག། Does the Minister agree that it's for Tibetan Buddhists to choose the 15th Dalai Lama in line with their traditions and teachings, and that the Scottish Government would only recognise a Dalai Lama appointed on these terms? སྐབས་དེར་བློན་ཆེན་ཁོང་གིས་སི་ཀོཊ་ལེན་གཞུང་གི་ངོས་ནས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་གཞི་རྩའི་ཐོབ་ཐང་ལ་རྒྱབ་སྐྱོར་གནང་བའི་ཐོག་ཕྱི་ཕྱོགས་ནས་ཐེ་བྱུས་མེད་པར་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་འདེམས་ཕྱོགས་ཀྱི་རང་དབང་ཡོད་པ་ནན་བརྗོད་གནང་འདུག། The Scottish Government supports the principles of religious freedom and human rights. It believes that the Tibetan Buddhist community should have the right to choose the next Dalai Lama without external interference. མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།